བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ཐུན་མོང་གི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པའི་ཡོངས་ཁྱབ་གསལ་བསྒྲགས། ཐོག་མར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ངོས་ནས་གཞིས་བྱེས་བོད་འབངས་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་ནང་ནམ་ཡང་བརྗེད་ཐབས་མེད་པའི་ཉིན་མོ་གལ་ཆེ་ཞིག་ཡིན། སྤྱི་ལོ་1959ལོར་དགྲ་བོ་རྒྱ་དམར་སྲིད་གཞུང་གིས་ཁྲིམས་འགལ་ལུགས་འགལ་གྱིས་བོད་ས་ཡོངས་རྫོགས་དྲག་པོས་བཙན་འཕྲོག་བྱས་ནས་ད་བར་མི་ལོ་67ཧྲིལ་པོ་འཁོར་བའི་དུས་དྲན་བརྗེད་དུ་མི་རུང་བའི་གལ་ཆེའི་ཉིན་མོ་ཞིག་ཡིན། རྒྱ་དམར་སྲིད་གཞུང་གིས་བོད་སར་ཁྲིམས་འགལ་བཙན་བཟུང་བྱས་པ་ནས་བཟུང་ད་བར་བོད་རྒྱལ་ཁབ་དང་མི་རིགས་རིག་གཞུང་གི་བདག་དབང་སྲུང་སྐྱོབ་སླད་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་གཏོང་གིས་རང་ལུས་མེར་སྲེག་གནང་མཁན་རྣམས་གཙོ་བྱས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ལྷག་བསམ་དང་སྙིང་སྟོབས། བློས་གཏོང་གི་མཛད་རྗེས་སོགས་ལ་རྗེས་སུ་དྲན་པའི་སྒོ་ནས་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། རྒྱ་གཞུང་གི་བཙན་འོག་ཏུ་དུས་ད་ལྟའང་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་ཆབ་སྲིད་བཙོན་པ་རྣམ་པ། དེ་བཞིན་གཞིས་བཞུགས་བོད་འབངས་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་རི་ལྟར་སྲ་བརྟན་དུ་གནས་མུས་ཡིན་པར། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ངོས་ནས་ཡི་རངས་བསྔགས་བརྗོད་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དགྲ་བོ་རྒྱ་དམར་སྲིད་གཞུང་གིས་ངོ་ཚ་ཁྲེལ་མེད་ཀྱིས་ཕྱི་ལོ་1949ཙམ་ནས་བོད་ཤར་ཕྱོགས་སུ་བཙན་འཛུལ་བྱས་པ་དང་། ཕྱི་ལོ་1959ལོར་ཁྲིམས་འགལ་ཐོག་བོད་ས་ཡོངས་རྫོགས་དྲག་པོའི་དམག་གིས་བཙན་བཟུང་བྱས་ཏེ། སྤྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་རིགས་རྣམས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་ནོར་གླིང་རྒྱལ་པོའི་ཕོ་བྲང་གི་གཡས་གཡོན་དུ་འདུ་འཛོམས་ཀྱིས། ༸གོང་ས་མཆོག་གི་སྐུ་ཕྱྭའི་ཉེན་སྲུང་དང་བོད་ཀྱི་བདག་དབང་སྲུང་སྐྱོབ་སླད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཅེས་པའི་འབོད་སྒྲ་དང་བཅས། རྒྱ་དམར་སྲིད་གཞུང་གི་ཁྲིམས་འགལ་གྱི་བྱ་སྤྱོད་དེར་ངོ་རྒོལ་ཁྲོམ་སྐོར་གྱི་བོད་མིའི་རང་དབང་སྒེར་ལངས་ཐོག་མ་དེ་གནང་ཡོད་པ་དང་། དུས་དེ་ནས་བཟུང་རང་དབང་དང་ཞི་བདེ་ལ་དགའ་བའི་ཉམ་ཐག་བོད་མི་རྣམས་ནས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ། བློས་གཏོང་གིས་རྒྱལ་ཁབ་དང་མི་རིགས། ཆོས་དང་རིག་གཞུང་། ཁོར་ཡུག་དང་བཅས་པ། མདོར་ན་བོད་བསྟན་སྲིད་མི་རིགས་ཀྱི་བདེ་དོན་སླད། རྒྱ་དམར་སྲིད་གཞུང་ལ་ངོ་རྒོལ་སྐྱོན་བརྗོད་སོགས་ཀྱི་ལས་འགུལ་རབ་རིམ་པར་སྤེལ་བར་བརྟེན། རྒྱ་དམར་སྲིད་གཞུང་གིས་ཉམ་ཆུང་བོད་མི་རྣམས་ཉེས་མེད་འཛིན་བཟུང་བཙོན་འཇུག་གིས་ད་བར་བོད་མི་ས་ཡ་1ལྷག་དམར་གསོད་བཏང་ཟིན་པ་དང་། ལྷག་པར་སྤྱི་ལོ་2008ལོ་ནས་བཟུང་རྒྱ་དམར་སྲིད་གཞུང་གི་དམ་དྲག་སྲིད་བྱུས་འོག་བོད་མི་རྣམས་འུ་ཐུག་བཟོད་བྲལ་གྱིས་ད་བར་བོད་ཕྱི་ནང་གཉིས་ནས་བོད་མི་རྒན་གཞོན་གྲངས་170མ་ཟིན་ཙམ་གྱིས་རང་ལུས་མེར་སྲེག་གནང་དགོས་བྱུང་ཡོད། འདི་ནི་འཛམ་གླིང་རྒྱལ་སྤྱིའི་ཐོག་རང་གི་རྒྱལ་ཁབ་དང་མི་རིགས་ཆེད་རང་ལུས་མེར་སྲེག་གནང་མཁན་གྱི་གྲངས་ཚད་མང་ཤོས་དང་མཐོ་ཤོས་དེ་ཆགས་ཡོད། རྒྱ་དམར་སྲིད་གཞུང་གིས་བོད་མི་རིགས་ཀྱི་ངོ་བོ་ཚུན་ཆད་རྩ་མེད་བཟོ་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ཉམ་ཆུང་བོད་མི་རྣམས་ལ་ཉིན་མཚན་དུས་དྲུག་ཏུ་འགྲོ་འདུག་གི་རང་དབང་དང་བྲལ་ཞིང་། ཉིན་མཚན་ཀུན་ཏུ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་མེད་པར་ཉིན་མཚན་འཁྱོལ་དཀའ་བའི་དཀའ་སྡུག་མྱངས་དང་མྱོང་བཞིན་ཡོད་པ་མ་ཟད། བོད་ཕྲུག་རྣམས་རང་གི་ཕ་མ་སྤུན་མཆེད་ཀྱི་འགྲམ་ནས་བཙན་ཁྲིད་ཀྱིས། བཅའ་སྡོད་སློབ་གྲྭའི་ནང་བཙན་འཇུག་གིས་རང་གི་ཕ་མ་སྤུན་མཆེད་ཀྱི་བྱམས་བརྩེ་དང་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་ཐོབ་རྒྱུ་ལས་ཁ་བྲལ་དུ་བཏང་བ་མ་ཟད། རྒྱ་དམར་སྲིད་གཞུང་གིས་དམར་ཤོག་གི་ལྟ་བ་བཙན་ཁྲིད་བྱས་ཏེ། བོད་ཕྲུག་རྣམས་ཀྱི་བསམ་བློ་ཚུན་ཆད་རྒྱ་མི་རིགས་སུ་བསྒྱུར་ཐབས་བྱས་དང་བྱེད་མུས་ཡིན་པ་དེ་རེད། དེ་བཞིན་རྒྱ་དམར་སྲིད་གཞུང་གིས་བོད་ས་བཙན་འཕྲོག་བྱས་པ་ནས་བཟུང་ད་བར་མི་ལོ་67ཙམ་གྱི་རིང་། བོད་མདོ་དབུས་ཁམས་གསུམ་གྱི་རིག་གནས་སློབ་གཉེར་བྱེད་སའི་བསྟི་གནས་རྩ་ཆེའི་དགོན་སྡེ་ཁག་དང་། པར་ཁང་ཁག་རྩ་གཏོར་ལོ་རྒྱུས་ཡུན་རིང་ལྡན་པའི་རྩ་ཆེའི་གནའ་ཤུལ་གྲགས་ཅན་རྩ་མེད་བཟོས་པ་དང་། རྩ་ཆེའི་གནས་རི་ཁག་ནས་རིན་ཆེན་གཏེར་ཁ་སྣ་ཚོགས་སྔོག་འདོན་ཡུལ་ལུང་གང་སར་ཆུ་མཛོད་དང་གློག་ཁང་འཛུགས་སྐྲུན་གྱིས་ཡུལ་གྲོང་ཁག་བཙན་བཟུང་གིས་གནས་སྤོ་བཏང་བ་དང་། གཙང་ཆུ་ཁ་བསྒྱུར་དང་ཤིང་ནགས་གཅོད་འབྲེག་མདོར་ན་བོད་ཀྱི་ཕྱི་སྣོད་ཀྱི་སྐྱེ་ཁམས་ཁོར་ཡུག་རྩ་གཏོར་དང་། གཏོར་བཤིག་བཏང་བ། ནང་བཅུད་ཀྱི་སེམས་ཅན་རྣམས་དམར་གསོད་དང་དཀའ་སྡུག་ཚད་མེད་སྤྲོད་བཞིན་ཡོད། དེ་ལྟར་རྒྱ་དམར་སྲིད་གཞུང་གིས་རྒྱལ་སྤྱིའི་ཁྲིམས་འགལ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཐོག་བོད་ས་བཙན་འཕྲོག་བྱས་པ་མ་ཟད། ལོ་རྒྱུས་ཡུན་རིང་ལྡན་པའི་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱང་རྫུན་བཟོ་དང་རྫུན་སྒྲིག་གིས་རྒྱལ་སྤྱིའི་ཐོག་འཁྱོག་བཤད་ལོག་བཤད་ཀྱི་རྫུན་གཏམ་སྤེལ་དང་སྤེལ་མུས་ཡིན་པ། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་སྐྱོན་བརྗོད་དང་། བོད་དོན་བདེན་མཐའ་གསལ་ཐབས། བོད་དོན་བདེན་མཐའ་མ་གསལ་གྱི་བར་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྔར་ལྷག་ནུས་ཤུགས་ལྡན་པ་མུ་མཐུད་སྤེལ་རྒྱུ་ཡིན་ཞེས་རྒྱ་དམར་སྲིད་གཞུང་ལ་ནན་བརྗོད་བྱ་རྒྱུ་ཡིན། ད་སྐབས་གཉན་འཕྲང་ཅན་གྱི་དུས་སྐབས་འདིར་བོད་ཀྱི་སྐད་དང་ཡི་གེ། ཆོས་དང་རིག་གཞུང་། སྐྱེ་ཁམས་ཁོར་ཡུག་སོགས། མདོར་ན་བོད་ཀྱི་གནད་དོན་སེལ་རྒྱུ་ནི་འཛམ་གླིང་གི་ཞི་བདེ་དང་མི་དམངས་ཀྱི་བདེ་སྡུག་ཐད་ཐད་ཀར་འབྲེལ་བ་ཆགས་ ཡོད་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་དང་སྲིད་གཞུང་དང་གྲོས་ཚོགས་འཐུས་མི་ཁག་ཚོགས་པ་སྒྲིག་འཛུགས་སྤྱི་སྒེར་ཁག་ནས་ད་བར་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་ནས་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། སླད་མ་འོངས་པར་བོད་དོན་བདེན་མཐའ་མ་གསལ་གྱི་བར་དེ་སྲིད་དུ་རྒྱབ་སྐྱོར་སྔར་ལྷག་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ནན་པོ་ཞུ་བཞིན་ཡོད། མཐའ་དོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་གཞིས་བྱེས་བོད་མི་ཡོངས་རྫོགས་མཉམ་འཛོམས་ཀྱི་དགའ་སྟོན་ཉིན་མོ་མྱུར་ནས་མྱུར་དུ་འཆར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་དང་བཅས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ལས་འགུལ་ཚོགས་པ། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཕུལ། ཅེས་དང་།